ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་བོད་ནས་མི་སྣ་ཞིག་གིས་ཁ་པར་བརྒྱུད་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། ད་ལོའི་ཕྱི་ཟླ་3པའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ཨ་མདོ་བླ་བྲང་དགོན་པར་དམ་དྲག་བྱས་པའི་སྐབས། ཕྱི་ཟླ་3པའི་ཚེས་16ཉིན་ཉེས་པ་ཇི་ཡིན་གསལ་ཁ་མེད་པར། དགེ་འདུན་པ་ཀླུ་སྤྱོད་པ་བསྟན་འཛིན་རྒྱ་མཚོ་ལགས་གསང་བའི་ངང་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཟླ་བ་5པ་ལྷག་ཙམ་རིང་ཁོང་གར་སོང་ཇི་བྱུང་གི་གནས་ཚུལ་རྩ་བ་ནས་ཤེས་རྟོགས་མེད་ཀྱང་། ཟླ་བ་སྔོན་མར་ས་གནས་ཉེན་རྟོག་པས་སྐུ་ཞབས་ཀླུ་པ་བསྟན་འཛིན་རྒྱ་མཚོ་ལགས་ཀྱི་ནང་མི་ལས་ཁུངས་སུ་སྐད་བཏང་ནས་ཁོང་འཛིན་བཟུང་བྱས་པ་ཡིན་ཚུལ་བཤད་ཡོད་པ་མ་ཟད། གང་མགྱོགས་ཁྲིམས་ཐག་བཅད་རྒྱུའི་ཡིག་ཆ་ཞིག་གི་སྒང་ལ་ནང་མི་ཚོར་ས་ཡིག་བརྒྱབ་བཅུག་ཡོད་པ་རེད། རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་གི་བློན་ཆེན་ཀྲོའུ་ཝེན་ཆུན་སོགས་ཕྱི་སོག་རྒྱལ་ཁབ་ནང་འཚམས་འདྲིར་ཕེབས་ཡོད་པ་དང་། ཀྲོའུ་ཝེན་ཆུན་གྱིས་རྒྱ་ནག་དང་སོག་པོ་རྒྱལ་ཁབ་གཉིས་ནི་ཁྱིམ་མཚེས་རྒྱལ་ཁབ་ཞིག་ཡིན་ལ། རྒྱལ་ཁབ་གཉིས་ཀྱི་ནང་བསྟན་ལོ་རྒྱུས་ཀྱང་ཧ་ཅང་གི་རིང་བས། ཕན་ཚུན་འབྲེལ་བ་མང་ཙམ་བྱས་ནས་རྒྱལ་ཁབ་གཉིས་ཀྱི་མཛའ་མཐུན་འབྲེལ་བ་ཡག་ཏུ་གཏོང་དགོས་ཅེས་དང་། ཡང་ཀྲོའུ་ཝེན་ཆུན་གྱིས་ཏཱ་ལའི་བླ་མ་ཞེས་པའི་མཚན་གནས་འདི་ནི་རྒྱ་ནག་ཀྲུང་དབྱང་སྲིད་གཞུང་གིས་གནང་བ་ཞིག་ཡིན་པ་དང་། ཏཱ་ལའི་བླ་མ་སྐུ་ཕྲེང་14པ་ནི་མི་སེར་རྒྱལ་ཁབ་ཀྱི་སྲིད་གཞུང་ནས་ངོས་འཛིན་གནང་བ་དང་ཐོབ་ཐང་གནང་བ་ཞིག་ཡིན་ཀྱང་། ཏཱ་ལའི་བླ་མས་ཆོས་ལུགས་བེད་སྤྱད་ནས་སོག་ཡུལ་དུ་བསྐྱོད་དེ། ཁ་བྲལ་གྱི་ལས་འགུལ་སྤེལ་གྱི་ཡོད་ལུགས་སོགས་བཤད་བཞག། འཕྲིན་གཏོང་དྲ་གནས་ཀྱི་ཉེན་སྲུང་ཚོགས་པ་མེག་ཧྥེ་ཡིས་འདས་པའི་ལོ་5ཙམ་གྱི་རིང་ནང་རྒྱལ་སྤྱིའི་ཚོགས་སྡེ་ཁག་དང་སྲིད་གཞུང་ཁག་དེ་བཞིན་སྒེར་གྱི་བཟོ་ཚོང་བཅས་ཀྱི་དྲ་བའི་མ་ལག་72ཙམ་གཏོར་བཤིག་བཏང་ཡོད་པའི་སྙན་ཐོ་ཞིག་བཏོན་ཡོད་པ་རེད། དྲ་བ་གཏོར་བཤིག་བཏང་མཁན་གྱི་མང་ཆེ་བ་ནི་རྒྱ་ནག་དང་ཐད་ཀར་འབྲེལ་བ་ཡོད་ལུགས་ཁུངས་སྐྱེལ་ར་སྤྲོད་བྱས་ཡོད་པ་རེད། དྲ་གནས་རྒོལ་རྡུང་གཏོང་ཡུལ་གྱི་ས་གནས་གཙོ་བོ་དེ་ནི་ཨ་རི་དང་ཐའེ་ཝན། རྒྱ་གར། ལྷོ་ཀོ་རི་ཡ། ཝེད་ནམ། ཁེ་ན་ཌ། མཉམ་འབྲེལ་རྒྱལ་ཚོགས་སོགས་ཚོགས་སྡེ་ཁག་72ཙམ་ཡིན་ལུགས་བཀོད་བཞག། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་གསར་པའི་ནང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དང་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ལགས་སོགས་སྤོས་དཀར་གྱི་རྒྱུ་ལས་བཞེངས་པའི་བོད་མིའི་བློ་གྲོས་ཀྱི་ཉིང་བཅུད་ཕོ་བྲང་ཆེན་པོ་པོ་ཏཱ་ལའི་སྣང་བརྙན་ཞིག་གསར་བཞེངས་གནང་ཡོད་པར་དབུ་འབྱེད་གནང་བར་ཕེབས་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་གིས་སྣང་བརྙན་དབུ་འབྱེད་གནང་བའི་སྐབས། པོ་ཏཱ་ལའི་སྣང་བརྙན་གྱི་ལས་གཞི་རྩོམ་མཁན་དང་ལོ་རྒྱུས་ཕྱོགས་སྒྲིག་གནང་མཁན་བཅས་ལ་འཚམས་འདྲི་གནང་བ་དང་སྦྲགས། པོ་ཏཱ་ལའི་སྣང་བརྙན་སྔོན་མ་གང་ཡོད་པ་ཇི་བཞིན་ད་རེས་བཞེངས་ཐུབ་པ་དེ་ནི་ཧ་ཅང་གི་ཡག་པོ་བྱུང་འདུག་པས་རྗེས་སུ་ཡི་རངས་དང་ཐུགས་རྗེ་ཆེ་སོགས་གསུངས་གནང་བཞག། བོད་མི་མང་གི་སྤྱི་འཐུས་སྐབས་15པའི་དབུས་གཙང་སྤྱི་འཐུས་གཉིས་ཀྱི་དངོས་གཞིའི་འོས་མིར། མི་སྣ་བཞི་གསལ་བསྒྲགས་གནང་ཡོད་པའི་ནང་ཨང་དང་པོ་དེ་ནི་ད་ལྟའི་སྡོད་གནས་རྡ་ས་ནས་ཡིན་པ་ཟླ་བ་ཕུན་སྐྱིད་ལགས་ཡིན་པ་དང་། གཉིས་པ་དེ་ད་ལྟའི་སྡོད་གནས་སྦེལ་ཀོབ་ཡིན་པ་འཇིགས་མེད་འབྱུང་གནས་ལགས། གསུམ་པ་དེ་ནི་ད་ལྟའི་སྡོད་གནས་རྡ་ས་ནས་ཡིན་པ་ཨུ་རྒྱན་བསྟན་འཛིན་ལགས། བཞི་པ་དེ་ནི་ད་ལྟའི་སྡོད་གནས་རྡ་ས་ནས་ཡིན་པ་སྨན་རམས་པ་པད་མ་རྡོ་རྗེ་ལགས་བཅས་ཡིན་པ་རེད་བཞག། ལྷན་རྒྱས་རྣམ་པ་ཚོ། ང་ཚོའི་གསར་འགྱུར་དེ་རིང་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། རྗེས་མར་མཇལ་ཡོང་།